བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ཇག་ཐང་དེ་ཀི་ལོ་མི་ཊར་སོང་ལ་འགྲོ་ཡི། དེ་ཡི་རྩེད་མོ་རྩེ་ས་སྤུ་གུ་ལ་ཡག་པོ་འདུག་ཨ་ནི་ངས་དེ་ས་ཆ་དེ་ཌིས་ནི་ལེན་ཌི་ལྷག་ག་ཡ་དགའ་སོང་། གང་ཡིན་ན་འདི་ནང་ལོགས་ལ་ཨ་ནི་ཊི་ཀེ་ཊི་གཏོར་སྟངས་གཉིས་ལ་འདུག་ཨེན་ཊི་རི་གཅིག་པུ་དང་ཨ་ནི་ཨན་ལི་མི་ཊེཌ་གཏོར་ཡ་འདུག་ཨན་ལི་མི་ཊེཌ་ནང་ལོགས་ལ་ཨ་ནི་རྩེད་མོ་གང་ག་རྩེ་འདུག་ཡང་བསྐྱར་ཡང་བསྐྱར་རྩེ་འདུག་ཡིན་ནའི་རང་ཨེན་ཊི་རི་གཅིག་པུ་གཏོར་ཡ་ནི་ཁྱད་མི་འདུག་ནང་ལོགས་ལ་ཊི་ཀེ་ཊི་མེད་ནི་རྩེད་མོ་རྩེ་ས་ཡང་མང་པོ་འདུག་ཨ་ནི་དེ་ནང་ལོགས་ལ་པིག་ནིག་དང་ཨ་ནི་སྤང་ཁང་ཡང་མང་པོ་འདུག་བསྡད་ས་ཡང་མང་པོ་འདུག་ཨ་ནི་ལྷོད་ལྷོད་བྱས་ནས་སྤུ་གུ་ཆུང་ཆུང་དམར་འབྱར་ཁྲིད་པ་ཡིན་ནའི་དཔེ་འགྲིག་ས་རེད། དཔེ་ས་ཆ་སྐྱིད་པོ་འདུག་ཨ་ནི་སྤུ་གུ་རང་ལ་རྩེད་མོ་རྩེ་ས་མ་འདྲ་བ་མང་པོ་འདུག་ཁོ་རང་ཚོ་ལ་ལོ་ཚད་ལ་བབ་ཡོད་འདུག་དབྱར་ཁ་ལ་རྩེད་མོ་རྩེ་ས་ཡག་པོ་ཞེ་པོ་འདུག་རྩེད་མོ་རྩེ་ས་མང་པོ་འདུག་ཉི་མ་གཅིག་ནང་ཚར་ཐུབ་པ་དེ་འདྲ་རེད་མ་ཤག་ག་ཚོད་སྔ་པོ་སླེབས་ཐུབ་ན་ཡག་པོ་འདུག་ཡ་ཡ། རྗེས་མ་མཇལ་ཡོང་།